སྒྲ་གསུམ་ག་རེ་བྱས་ཡོད་རེད་ཟེར་ན། འདི་ནང་ལ་ཚེག་བར་གཉིས་ཡོད་རེད། ཚེག་བར་གསུམ། ང་དང་ལ་ཡི་གཅིག་བྱས། ད་ང་དང་བྱས་ཁ་ནོར་གོ་ཚེག་བར་གསུམ་འདུག་བ། ཚེག་བར་གསུམ་ཡོད་ས་སྒྲ་གསུམ་སླེབས་རེད། འོ་དེ་རེད། ད་འདི་ནང་ལ་སྒྲ་ག་ཚོད་འདུག་ཚེག་བར་ག་ཚོད་འདུག་དེ་ལབ་ད། བཞི་རྒན་ལགས། གསུམ། ཡ། ཡ། སུ་རེད། ད་ལྟ་དེ་ཟ་བསྟན་འཛིན་དབྱངས་སྐྱིད་ཀྱིས་བཞི་འདུག་ཟ། ཨ་ནི་བསྟན་འཛིན་བདེ་སྐྱིད་ཀྱིས་གསུམ་ཡོད་རེད་ཟ། ཡ་ད་འདི་ཀུན་དགའ་ལེགས་བཤད་ཡིན་ད། ཀུན་དགའ་ལེགས་བཤད། ཀུན་དགའ་ལེགས་བཤད་ག་ཚོད་འདུག་གཉིས་རེད། གཅིག་རེད། གསུམ་རེད་བ། འོ་དེ། ཡང་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་དོན་གྲུབ། འདི་ལ་སྒྲ་ག་ཚོད་འདུག་ཚེག་བར་ག་ཚོད་འདུག་སྒྲ་ག་ཚོད་སྟོན་གྱི་འདུག་བཞི། བསྟན་འཛིན་དོན་གྲུབ། བཞི་རེད་དེ་བས། བསྟན་འཛིན་དོན་གྲུབ་ཀྱིས་བཞི་ལབ་སོང་བ། ཡ་ཡ། ད་ནི། ཡ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་འདི་ལ་སྒྲ་ག་ཚོད་སླེབས་ཀྱི་འདུག་བཞི། གསུམ་རེད། བཞི་རེད་དེ་བས། ཡ་བཞི་ལབ་སོང་བ། ད་འདི་བསྟན་འཛིན་བསྟན་དར་ཡིན་ད། བསྟན་འཛིན་བསྟན་དར་འདི་ལ་སྒྲ་ག་ཚོད་སླེབས་ཀྱི་འདུག་བཞི། ཚེག་བར་བཞི་རེད་དེ་བས། ཚེག་བར་བཞི་ལབ་ན་རེད། ད་ང་ཚོ་སྟབས་བདེ་ཤོས་ཨིན་ཇི་ནང་ལོགས་ལ་སི་ལེ་བལ་ཟེར་ལབ་ཀྱི་འདུག་ཨ། སྒྲ་ཟེར་ལབ་ཀྱི་རེད། སྒྲ། བཞི་རེད་ཟེར་ལབ། ཁ་ཤས་ཀྱིས་གཉིས། ཁ་ཤས་ཀྱིས་གསུམ་ལབ་སོང་བ། ད་འགྲིག་སོང་། ད་འདི་གཅིག་ལ་འདི་སྐད་ཆ་རེད། དོན་ཡིན་ད། དོན་ཡིན་ཁྱོད་རང་འདི་གཅིག་ཀློག་དང་། འདི་ནང་ལོགས་སྒྲ་ག་ཚོད་ཐོན་གྱི་འདུག་ཚེག་བར་ག་ཚོད་འདུག་ལབ་ད། བཞི་ར། བཞི། བཞི་རེད་དེ་བས། ཡ་བཞི་ར། ཀློག་དང་། ག་ཞབས་ཀྱུ་གུ། ཤ་ཞབས་ཀྱུ་ཤུ། འ་གི་གུ་འྷི། ས། ཕ་ན་རོ་ཕོ། ན་ཕོན། ཨ་ནི། འཕྱི། རྒན་ལགས་ལྔ་ཡོད་ར། ལྔ་ཡོད་རེད། ད་ང་ཚོ་འདི་ལྟ་ཡ་རེད། འདི་ལྟ་ད། འདི་ནང་ཚེག་ག་ཚོད་འདུག་ལྟ་ད། ཚེག་གཅིག་བཞི། ཚེག་གཉིས། གསུམ། ཚེག་གསུམ། ཨ་ནི་ཤད་གཅིག་བཞི་འདུག་ཨ། ཚེག་གསུམ་ཡོད་རེད། འདི་ལྟ་ད། ཚེག་གཅིག་ཚེག་གཉིས། ཚེག་གསུམ་འདུག་ཨ། ཚེག་གསུམ་མཐོང་གི་འདུག་བས། མཐོང་གི་འདུག་ཚེག་གསུམ་བྱས་ནས་འདི་ཤད་གཅིག་འདུག་འདི་ཚོ་རྩིས་ཀྱི་བཞི་ཆགས་ཚར་རེད། བཞི་ཡིན་ན་སྒྲ་བཞི་ཡོད་ཟེར་ལ། འདི་ལྟ་ད། ཨོ་རྒན་ལགས། ཀུ། ཤུ། ས། འདི་འདི་འདི། བོན། ད་གསུམ་རེད་ཤག་བཞི་རེད་ཤག་བཞི། བཞི། བསྟན་འཛིན་བདེ་སྐྱིད་ག་ཚོད་རེད་ཤག་ད། ཀུ། ཤུ། ས། བོན། འདི་གསུམ་རེད། བཞི་རེད། ག་ཚོད་འདུག་དེ་མཛུབ་ག་ཚོད་འདུག་མཐོང་གི་འདུག་བས། ཀུན་དགའ་ལེགས་བཤད་མཛུབ་མཐོང་གི་མི་འདུག་སྒྲ་ག་ཚོད་འདུག་འདི་ལྟ་ད་ནི། ཀུ། ཤུ། ས། བོན། ག་ཚོད་འདུག་ཁྱོད་རང་ཚོ་མཛུབ་གུ་སྒང་ལ་གྲངས་ཀ་རྩིས་ད་ནི། ངའི་ཁ་ལབ་ཁྱོད་ཚོ་མཛུབ་གུ་བརྐྱངས་ཤོག་ཡ་བརྐྱངས་ཨ། རྒན་ལགས། ཀུ། ཤུ། ས། བོན། ཨོ་འདི། བཞི་འདུག་ཨ་ཡ། འདུག་ཡ་དེ། ད་ལྟ་མོ་གི་དེ་ལག་པ་བརྡབས་སོང་། ད་ནི་འདི། ཀུ། ཤུ། ས། བོན། ག་ཚོད་བརྡབས་སོང་། བཞི། བཞི་ཡོད་རེད་ནི། ཨོ་ཚེག་བར་བཞི་རེད། ཚེག་བར་བཞི་དེ། ཤེས་སོང་བ། ཚེག་བར་བཞི་མགོ་ཚོས་སོང་བ། ཨོ། ད་ཚེག་བར་བཞི་བྱས། ད་ཡང་ད་ང་ཚོ་འདི་ཡིན་ད། ད་ཁྱོད་རང་ཚོ་མཉམ་དུ་ལབ་ཤོག་ཨ། ཀ་ཞབས་ཀྱུ་ཀུ་དེ་སྔོན་འཇུག་རེད། རྗེས་འཇུག་རེད། མིང་གཞི། ཞབས་ཀྱུ་དབྱངས། མིང་གཞི། མིང་གཞི་རེད། འདི་ཁ་ཐུག་ང་ཚོས་ངེས་འཛིན་བྱེད་ཐུབ། ག་རེ་ཟེར་ན་ཁོ་ལ་དབྱངས་ཡོད་རེད་བ། ཨོ། དབྱངས་དེ་ག་དུས་ཡོད་ན་སྔོན་འཇུག་ལ་རྒྱག་དགོས་མ་རེད་ད། དབྱངས་དེ་ག་དུས་ཡིན་ན་མིང་གཞི་སྒང་ལ་ཡོད་རེད། ཤེས་སོང་བ། ཨོ། ཨོ་དེ་བྱས། ད་ཀུ་ཤུ་ཟེར་ལབ་སོང་། ཤ་དེ་ག་རེ་རེད། མིང་གཞི་བྱས། ཨ་ནི་ད་ལྟ་དེ་དབྱངས་དེ། ག་ས་ཀ་ཞབས་ཀྱུ་དེ་དབྱངས་རེད། ཤེས་སོང་བ། ཨོ། ད་དེ་གི་འ་དེ་རྗེས་འཇུག་བྱས། འ་སྒང་ལ་རྣམ་དབྱེ་དྲུག་པའི་གི་ཕྲད་ཟེར་ན་ད་ཨ་གི་གུ་རྒྱབ་ཤར་གོ་སོང་བས། ཨོ། གོ་སོང་བ། འོ་དེ་རེད། ད་ང་ཚོ་འདི་ལ་ཡི་གེ་གཅིག་སླེབས་སོང་བ་དེ། ས། བོན་ཟེར་སླེབས་སོང་། ད་དེ་ཟེར་དེ་ཟེར་ཁྱོད་ཚོ་མ་ལབ་བ། ད་དེ་ཟེར་ད་ང་ཚོ་འདི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན་ད་ཁྱོད་རང་ལབ་ཤོག་ད། འདི་གི་ས་དེ་ག་རེ་རེད། སྔོན་འཇུག་རེད་ཤག་རྗེས་འཇུག་རེད་ཤག་མིང་གཞི། ལ། མིང་གཞི། མིང་གཞི་རེད་པས། འདི་སྔོན་འཇུག་རེད་མི་འདུག་ཡ། འདི་བ་ན་རོ་བོ་ན་བོན། བ་དེ་མིང་གཞི་བྱས། ས་དེ་སྔོན་འཇུག་མ་རེད་པས། ཚེག་སྟོང་འདུག་ཨོ་ཁེ། སྔོན་འཇུག་སྔོན་འཇུག་ཡིན་རྒྱུ་རེད། ལ་སྔོན་འཇུག་མ་རེད་པ། མ་རེད། ཨོ་ད་ཁྱོད་དཔེ་ཡག་པོ་ལབ་སོང་། ངས་ཁྱོད་རང་མགོ་ཉོ་ཡ་ཆེད་དུ་ངས་ལབ་ཡིན་པ། ཁྱོད་རང་ཏག་ཏག་ལབ་སོང་། ག་རེ་ཟེར་ལབ་ན་བ་སྔོན་འཇུག་ལ་ས་འགྲོ་ས་ཡོད་མ་རེད། ས་དང་བ་གཉིས་བར་ལ་ཚེག་སླེབས་ཚར་འདུག་ཨ། འདུག་པས། རེད། ཚེག་འདུག་ཨ། མཐོང་སོང་བས། ཨོ་ཚེག་སླེབས་ཚར་ཨ་ནི་འདི་སྔོན་འཇུག་མ་རེད་ཟེར་ལབ་རེད། འདི་གཉིས་ཨ་ནི་ཚེག་བར་ལོགས་ཀ་ལོགས་ཡོད་དུས་ཙམ་པ་བ་ཁོ་རང་ས་ག་ས་ས་དེ་མིང་གཞི་ཆགས་འགྲོ་གི་རེད། མགོ་ཚོས་སོང་བས། ད་ཁྱོད་ཚོ་འདི་མགོ་མ་ཚོས་མཁན་ཡོད་པས། མེད། འདིའི་ནང་ལོགས་སྔོན་འཇུག་མིང་གཞི་རྗེས་འཇུག་མ་ཤེས་མཁན་ཡོད་པས། མེད། ཡ་ད་ང་ཚོ་ཡ་དོན་ཡོད་ལ་སྐད་ཆ་ཞིག་དྲིས་ཡིན་ད། དོན་ཡོད་ལ་ཅིག་ལབ་ཤོག་ཨ། དོན་ཡོད་འདི་གི་ས་དེ་ག་རེ་ལབ་སོང་། རྗེས་འཇུག་རེད་སྔོན་འཇུག་རེད་ལབ་སོང་། ག་རེ་ལབ་སོང་། དོན་ཡོད་གོ་གི་འདུག་ཡ་དོན་ཡོད། རྗེས་འཇུག་ར་མ་ར། འདི་ས་དེ་ལ་ཡིན་པ། འདི་ལྟ་ད་འདི་གི་ས་གི་མདུན་ལ་ཙ་འདུག་བ། དེ་འདུག་མི་འདུག་དོན་ཡོད་མཐོང་གི་འདུག་བས། མཐོང་གི་འདུག་ཨ་ནི་ས་གི་རྗེས་ལ་ཙ་འདུག་བ་དེ། ཡ་འདུག་ད་ནང་བཞིན་གི་ས་གི་རྗེས་ལ་ག་རེ་འདུག་ཙ་འདུག་བ། ཨ་ནི་ས་གཅིག་པོ་དེ་ག་རེ་ཆགས་རེད། ཁོ་མིང་གཞི་ཆགས་རེད། གོ་སོང་བས། མིང་གཞི། ཨོ་མིང་གཞི་རེད། མིང་གཞི་གཅིག་པོ་རེད། ད་གོ་སོང་བ། ཡིན་གཅིག་མིན་གཅིག་ཁོ་མཉམ་དུ་ལ་སྔོན་འཇུག་དང་རྗེས་འཇུག་དགོས་མ་རེད། གོ་སོང་བས། ཡ་གོ་ ཁོ་རང་གཅིག་པོ་མ་གཏོགས་མེད་པ་ཡིན་ན་ཁོ་ཁ་ཐུག་ཁོ་རང་ག་རེ་ཆགས་རེད། མིང་གཞི་ཆགས་རེད། ད་ནང་བཞིན་འདི་ཟེར་ད། ཨ་མ་ཟེར་ལབ་པའི་སྐབས་འདི་གཉིས་ཡི་གེ་གཅིག་གཅིག་མ་ཟེར་མི་འདུག་བ། མེད་ཙང་ཨ་དེ་ད་གིན་ང་ཚོ་ག་ལབ་རེད། མིང་གཞི་རེད་ལབ་རེད་བ། མ་དེ་མིང་གཞི་ཡིན་ཟེར་ལབ་རེད། ད་ག་ནང་བཞིན་གྱི་འདི་གི་ཀུ་ཤུ་གི་ས་བོན་ཟེར་ལབ་གི་ས་དེ་མིང་གཞི་ཡིན་ཟེར་ལབ་རེད། ད་ག་ནང་བཞིན་དེ་ང་དང་ཁོ་ཟེར་ལབ་གི་ང་དེ་མིང་གཞི་ཡིན་ཟེར་ལབ་རེད། འགྲིག་སོང་བས། ཡ་གོ་ཚུལ། ཁྱོད་ཚོ་འདི་གསལ་པོ་ཆགས་སོང་། འདི་མགོ་མ་ཚོས་མཁན་ཡོད་པས། མ་ཤེས་མཁན་མེད་པ། ཡ་ཡ་ད་འགྲིག་ཤག་ད་དེ་ཟེར་དེ་ཨ། ད་མེད་ན་ད་ཁྱོད་རང་ཚོ་གི་འདི་ལབ་ད། འདི་ག་རེ་རེད་ཤག་འདི་ཅིག་ཀློག་ད། དགོན་པ། ཨོ་ཡ་ད་འདི་གི་འདི་ནང་ལོགས་ལ་ནི་སྔོན་འཇུག་མིང་གཞི་རྗེས་འཇུག་འདི་ནང་སྔོན་འཇུག་འདུག་པས། སྔོན་འཇུག་མེད། མེད། སྔོན་འཇུག་མི་འདུག་ཏན་ཏན་མི་འདུག་པས། སྔོན་འཇུག་མི་འདུག་པས། མི་འདུག་ཡ་བསྟན་འཛིན་བསྟན་དར་ཡིན་ད། བསྟན་འཛིན་བསྟན་དར་འདི་ལྟ་ད། དགོན་པ་ཟེར་འདི་ནང་ལོགས་ལ་དགོན་པ་ལ་སྔོན་འཇུག་འདུག་པས། མི་འདུག་ཏན་ཏན་མི་འདུག་བ། ཨ་ནི་ད་ག་གི་ཡོད་པའི་ཤི་རེ་ཨེ། ཡ་ཡ། ད་ཀུན་དགའ་ལེགས་བཤད་ཡིན་ད། ཀུན་དགའ་ལེགས་བཤད་ཅིག་ལབ་ད། ཀུན་དགའ་ལེགས་བཤད་འདི་ལ་སྔོན་འཇུག་འདུག་པས། མི་འདུག་ཡ་ཡ། ཨ་ནི་ད་འདི་ག་རེ། ཀུན་དགའ་ལེགས་བཤད་འདི་ག་རེ་རེད་ད། མིང་གཞི། མིང་གཞི་རེད་པས། འདི་རྗེས་འཇུག་རེད་མི་འདུག་པས། མ་དེ་སྔོན་འཇུག་བྱས། ཨ་ནི་པ་དེ་འདི་རྗེས་འཇུག་ཆགས་མ་སོང་བས། མ་རེད། ཏན་ཏན་མ་རེད་བ། ཡ་ཡ་ཡ། དགོན་པ་ཟེར་ལ་འདི་ནང་ལོགས་ལ་ཚེག་བར་གཉིས་འདུག་བ། དགོན་པ་ཟེར་ལབ་ན། འོ་དེ་ནས་པ་དེ་མིང་གཞི་ཡིན་ཟེར་ལབ། ད་འགྲིག་ཤག་ད་ང་ཚོ་འདི་ཡིན་ད། ང་མིན་ཟེར་ཞིག་འདུག་བ། ནམ་རྒྱུན་ང་ཚོ་འདི་ལབ་གི་འདུག་བ། པཱ་ལགས་ཀྱིས་ཕ་གི་ལ་ཁྱོད་རང་ཚོ་གི་ཕ་གི་ཇ་དམ་ཇ་དམ་ཟེར་ན་ཧ་གོ་གི་རེད་བ། ཇ་བླུགས་ནས། ཇ་དམ་བཀྱགས་ཚར་ཤག་ཁྱོད་ག་རེ་བྱས་ནས་ཇ་དམ་བཀྱགས་ཡོད་ཟེར་ན། ཇ་དམ་བཀྱག་མཁན་ང་མིན་ཟེར་ལབ་གི་རེད་བ། འོ་དེ་ང་མིན་ལབ་པའི་སྐབས་འདི་ནང་ཡིག་ཚེག་བར་ག་ཚོད་འདུག་ཁྱོད་རང་ལབ་དང་། སྒྲ་ག་ཚོད་སླེབས་ཀྱི་འདུག་ང་མིན་ལབ་ན། གཉིས། གཉིས་སླེབས་ཀྱི་འདུག་བཞི་སླེབས་ཀྱི་འདུག་གསུམ་སླེབས་ཀྱི་འདུག་ག་ཚོད་འདུག་གཉིས། རྒན་ལགས། ང་མིན་ཟེར་བ་གཉིས་སླེབས་ཀྱི་འདུག་ཨ། འོ་དེ་རེད། ད་ཁྱོད་རང་ཚོས་སྐད་ཆ་དྲིས་པ་ཡིན་ན་འདི་ནང་གི་ང་ལབ་ཡས་དེ་ལ་རྗེས་འཇུག་རེད། མིང་གཞི་རེད། རྗེས་འཇུག་ག་རེ་རེད་ལབ་ན་ག་རེ་ལབ་ཡིན། ང་། མིང་གཞི། མིང་གཞི། ལ་ག་རེ་ལབ་ཡིན་པ། བསྟན་འཛིན་ལེགས་བཤད་ག་རེ་ལབ་ཡིན་པ། ཀུན་དགའ་ལེགས་བཤད་ག་རེ་ལབ་ཡིན་པ། ལ། མིང་གཞི། ད་ང་དེ་མིང་གཞི་རེད་ལབ་དགོས་རེད་ད། གོ་སོང་བ། བསྟན་འཛིན་ཆོས་ལྡན་གོ་སོང་བས། བསྟན་འཛིན་ཆོས་ལྡན། གོ། ཨོ་ཁ་ཐུག་ཁོ་རང་ང་ཚོ་ང་དེ་མིང་གཞི་ཡིན་ཟེར་ལབ་རེད། ང་མིན་ལབ་དགོས་འདིར་ཚེག་བར་གཉིས་ཡོད་རེད། སྒྲ་གཉིས་ཐོན་གྱི་འདུག་བ། སྒྲ་གཉིས་ཐོན་གྱི་ལ་སྒྲ་རེ་རེ་རེ་ལ་ཡི་གེ་གཅིག་མ་གཏོགས་མེད་ན་ཁ་ཐུག་མིང་གཞི་ཡིན་ཟེར་ལབ་རེད། གོ་སོང་བ། ཨོ་དེ་བྱས། ཨོ་ད་འགྲིག་པ་བྱས། ཨོ་འགྲིག་སོང་། ད་དེ་ཟེར་ད་ངས་དེ་ནས་མར་འོག་ལ་མར་ཅིག་འགྲོ་ཡིན་ད། ཨོ་དེ། ད་འདི་ད་ད། ཁྱོད་རང་ཚོས་བྲིས་དགོས་མ་རེད། དཔེར་ན་འདི་ནང་ངས་ག་རེ་བྲིས་པ་ཟེར་ན། འོག་གི་མིང་ཚིག་དང་བྱ་ཚིག་རྣམས་ལ་ཚེག་བར་ཟེར་ལབ་རེད། ཨ་ནི་ག་ཚོད་ཡོད་པ་ངོས་བཟུང་ཟེར། ད་ངས་འདི་ལ་ཡི་གེ་མ་འདྲ་བ་དྲུག་བྲིས་འདུག་བ། མཐོང་གི་འདུག་པས། མཐོང་གི་འདུག་དྲུག་བྲིས་འདུག་དྲུག་འདི་ཚོ་ནང་ལོགས་ན་ཚེག་བར་གོ་ད་ངས་སྒྲ་དེ་ལབ་རེད་ད། སྒྲ། སྒྲ་མ་འདྲ་བ་མ་འདྲ་བ་ག་ཚོད་འདུག་ལབ་རེད། ད་དེ་ཟེར་ངས་ཡང་ཡོན་ཅོག་སྐད་ཆ་ཞིག་དྲིས་དགོས། འདི་ནས་འོག་ལ་ཡར་འགྲོ་བྱ་བ། བསྟན་འཛིན་བདེ་སྐྱིད་ཡིན་ད། འོག་ནས་ཡར་འགྲོ་ཡིན་ད། བསྟན་འཛིན་བདེ་སྐྱིད། འདི་ལ་སྒྲ་ག་ཚོད་འདུག་བསྟན་འཛིན་བདེ་སྐྱིད་འདི་ལ་སྒྲ་ག་ཚོད་སླེབས་འདུག་བོད་ལ་སྒྲ་གཅིག་གཅིག་རེད་འདུག་པས། ཡ་ད་སྒྲ་གཅིག་ལ་ཡིན་པ། སྒྲ་གཅིག་ལ་ཁྱོད་རང་ག་རེ་ལབ་རེད། ཚེག་བར་ཟེར་འདི་མཐོང་གི་འདུག་ཨ། དེ་ཚེག་བར། ཚ་འགྲེང་བུ་ཚེ་ག་ཚེག་བར་བ་ཚེག་བར་མཐོང་གི་འདུག་ཁྱོད་ཚོ་ཡག་པོ་ལྟ་ཨ། དེ། མཐོང་གི་འདུག་ཚེག་བར་ལབ་དགོས་རེད། ད་ག་ནང་བཞིན་ཚེག་ཁྱིམ་ཟེར་ལབ་རེད། མགོ་ཚོས་ཚར་བ། མགོ་ཚོས་ཚར་རེད། ཨོ་བྱས་ཙང་དེ་འདི་འདྲའི་གི་ཨིན་ཇི་ནང་སི་ལེ་བྷ་སི་ལབ་གི་འདུག་ཨོ་དེ་འདི་འདྲའི་རེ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 ་ལ་ཚེག་བར་ཟེར། ཚེག་ཁྱིམ་ཟེར་ལབ་རེད། མོས་གི་འདི་བོད་ལ་ཡོད་དེ་ཚེག་བར་གཅིག་རེད་ཟེར་ལབ། ད་འགྲིག་སོང་བས། འགྲིག་སོང་། བོད་ལབ་གཅིག་སླེབས་ཀྱི་འདུག་བོད་ཟེར་གསུམ་བཞི་ཅིག་སླེབས་ག་ཚོད་སླེབས་ཀྱི་འདུག་སྒྲ། གཅིག་གཅིག་མ་ཚད་མི་འདུག་ཨ། ཨོ་མོས་གཅིག་རེད་ལབ་འགྲིག་པ་རེད། འདི་རྗེས་ལ་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན་འོག་ནས་ཡང་བཏང་ཡོད་ད། བསྟན་འཛིན་ལྷ་སྒྲོན་སུ་རེད་གོ། བསྟན་འཛིན་ལྷ་སྒྲོན་ཡོད་བ། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་གོ་འདུག་ཨ། ཡོད་ར། ལྷ་སྒྲོན་ག་འདི་རེད། ཡ་ཡ། བསྟན་འཛིན་ལྷ་སྒྲོན་འོག་ནས་རེད་ཤག 587། ཏོག་ཙམ་རེད་མ་རེད་མ་ཡང་དེ་འཁྲུལ་ཤག་བསྟན་འཛིན་ཆོས། དེ་འོག་ལ་མར་འགྲོ། བསྟན་འཛིན་ལྷ་སྒྲོན་འོ་དེ་རེད། 593 རེད་ཤག་བསྟན་འཛིན་ལྷ་སྒྲོན། གོ་སོང་བ། བསྟན་འཛིན་ལྷ་སྒྲོན་593 གོ་གི་འདུག་བ། ཀྱང་དེ་ང་མ་རེད། ལྷ་སྒྲོན་གཞན་པ་རེད། མར་དུ་ཅུང་དེ་འཁྲུལ་འགྲོ་གི་འདུག་དེ་དེ། 593 རེད་ཤག 593། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། མི་འདུག་མི་འདུག་ཡ་ད་འདི་བསྟན་འཛིན་ཆོས་ལྡན་ཡིན་ད། ད་བསྟན་འཛིན་ཆོས་ལྡན་ལབ་ཞིག་བྲིས་ཟེར། ཡང་སླེབས་སོང་ཡ་ཡ། ཡ་བསྟན་འཛིན་ཆོས་ལྡན་འདི་ལབ་ད། གཉིས་པ་དེ་འདི་ནང་ལ་སྒྲ་ག་ཚོད་འདུག་ཚེག་བར་ག་ཚོད་འདུག་གསུམ། གསུམ་ག་རེ་ག་རེ་ལབ་ད། བོད་རང་བཙན། ཨོ་བོད་རང་བཙན། བཙན་ཟེར་སླེབས་སོང་། བོད་རང་བཙན། ཚེག་བར་གསུམ་རེད། འདི་ནང་ཚེག་བར་གསུམ་ཏག་ཏག་རེད་འདུག་བས། རེད་འདུག་ཏག་ཏག་རེད་འདུག་བས། རེད་འདུག་བོད་རང་བཙན། ཨོ་བོད་རང་བཙན། ཚེག་བར་གསུམ་ཏག་ཏག་འགྲིག་གོ་རེད་རེད། ད་འདི་ནང་ལོགས་ལ་ག་ཚོད་འདུག་ཏོག་ཙམ་བལྟས་ཨ། ད་འདི་རྗེས་ལ་བསྟན་འཛིན་ཆོས་ལྡན་འགྲོ་ས་སོང་། བསྟན་འཛིན་ལྷ་སྒྲོན་སླེབས་སོང་ཡ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། བསྟན་འཛིན་ལྷ་སྒྲོན་མར་ཐོན་ཡར་འཛུལ་འདི་དྲ་རྒྱ་ཡག་པོ་མེད་ཡིན་ཟེར་རེད་བ། ཨིན་ཊར་ནེཊ་ཡག་པོ་མེད་རེད་དེ། ཡང་ཐོན་སོང་དེ། ཡང་བསྐྱར་འགྲོ། ཨོ་ད་བསྟན་འཛིན་ལྷ་སྒྲོན་སྒང་དེ་ཡིན་ད། 541། ལ། ལ། ཁྱོད་རང་འདི་ཡིན་ད། འདི་གསུམ་པ་དེ། འདི་ནང་ལོགས་ལ་ཚེག་བར་ག་ཚོད་འདུག་སྒྲ་ག་ཚོད་འདུག་ཅིག་ལྟ་ད། ཁ་བ་རིང་ཐུང་གཉིས། ལྔ། ལྔ་འདུག་ལྔ་རེད་འདུག་བས། རེད། ཡ། ཁྱོད་མཐོང་གི་མི་འདུག་ལབ་ད། ཀ་བ་རིང་ཀ་བ་རིང་ཐུང་གཉིས། ཨོ་ལྔ་རེད་འདུག་བ། རེད་ཏག་ཏག་རེད་འདུག་ཁྱོད་དཔེ་ཡག་པོ་ལབ་སོང་། ཡ་ཡ་ཡ། ད་ཁོས་གི་འདི་ནང་ལོགས་ལ་ཚེག་བར་ལྔ་འདུག་ཟེར། ལྔ་ཏག་ཏག་རེད་འདུག་བས། སྒྲ་ལྔ་འདུག་བས། ཨོ། སྒྲ་ལྔ་འདུག་བས། ཡ། ལེགས་བཤད་ཡིན་ད། ཀུན་དགའ་ལེགས་བཤད། འདི་ནང་སྒྲ་ག་ཚོད་འདུག་དེ་ནང་ལོགས་ལ། ཨ་ནི། ཀ། ཀ་བ་རིང་ཐུང་གཉིས། ག་ཚོད་རེད་ཤག་གསུམ་རེད་ཤག་གཉིས་རེད་ཤག་ལྔ། ལྔ་འདུག་བས། འོ་དེ། ཀ་བ་རིང་ཐུང་གཉིས། ལག་པ་དེ་ལག་ཆ་ཟེར་གི་རེད་བ། ལྔ་སླེབས་ཀྱི་འདུག་ཨ་ནི་སྒྲ་ལྔ་ཡོད་ལྟར་ཏག་ཏག་རེད། འོ་ཡ། ད་དེ་ཟེར་དེ་རྗེས་ལ་ང་ཚོས་སུ་རེད་ད། བསྟན་འཛིན་ལྷ་སྒྲོན་ཚར་སོང་བ། བསྟན་འཛིན་ཚེ་ལྷ། 532། བསྟན་འཛིན་ཚེ་ལྷ་འདི་ལབ་ད། འདི་ནང་ལོགས་ལ་སྒྲ་ག་ཚོད་འདུག་ཅིག་ལྟ་ཡིན་ད། འདི་ནང་ལོགས་ལ། ཡང་འདི་ཡི་གེ་ཆ་རེད་པས། ལ། རྒན་ལགས་འདི་ཡི་གེ་ཆ་གོ་རེད་པས། ཁྱོད་རང་གིས་འདི་ལྟ་ད། འདི་ནང་ལོགས་ལ་སྒྲ་ག་ཚོད་སླེབས་འདུག་ལྟ་ད། ལ། གསུམ་བཞི་ལྔ་དྲུག་བདུན། དྲུག་འདུག་བས། བདུན་འདུག་ཡ། ད་འདི་ནང་ལོགས་ལ་ང་ཚོ་གི་ཚེག་བར་ཟེར་ལབ་དགོས་ར། ཚེག་བར་དྲུག་འདུག་ལབ་དགོས་ར་བ། དྲུག་ག་རེ་ག་རེ་རེད་ཤག་གསུམ་བཞི་ལྔ། ང་། ཚོ། དྲུག་རྒྱ། མི། མ་རེད་ཟེར་ལབ་ད། ད་ང་ཚོ་སུ་རེད་ནི། རྒྱ་མི་མེད་ན་ང་ཚོ་སུ་རེད། བོད་པ་རེད། ཨོ། ང་ཚོ་རྒྱ་མི་མ་རེད་ཟེར་ལབ། ང་ཚོ་རྒྱ་མི་མིན་ཟེར་སྐྱེས་པ་ཤིང་ཆ་རེད། ཨོ། ང་ཚོ་རྒྱ་མི་མ་རེད། འདི་ནང་ཚེག་བར་ག་ཚོད་རེད་ཟེར་ན། གཅིག་གཉིས་གསུམ་བཞི། དྲུག་རེད་འདུག་བ་དེ། དྲུག་རེད། དེ་ང་ཚོ་རྒྱ་མི་མ་རེད། དྲུག་སླེབས་སོང་བ་དེ། སླེབས་སོང་བ། ཨོ་ཚེག་བར་དྲུག་ཡིན་ཟེར་ལབ། ཨོ་ཏག་ཏག་འགྲིག་སོང་། བསྟན་འཛིན་ཚེ་ལྷ་འགྲིག་སོང་། ཏག་ཏག་འགྲིག་སོང་། ད་དེའི་རྗེས་ལ་བསྟན་འཛིན་ཚེ་ལྷ་ཞིག་སྒང་ལ། ཀུན་དགའ་ལེགས་བཤད་རེད་ད། ཀུན་དགའ་ལེགས་བཤད་ཡག་པོ་ལྟ་ཤོག་ཨ། ཀུན་དགའ་ལེགས་བཤད་ཀྱིས་འདི་ལྟ་ད། འདི་ནང་ལོགས་ལ་ང་ཚོ་ཚེག་བར་ག་ཚོད་འདུག་ཅིག་ལྟ་ཡིན་ད། འདི་ནང་ལབ་ད། བོད་ཀྱི་བདག་པོ་བོད་མི་ཡིན། བདུན། བདུན་རེད་པས། ཨོ་བདུན་རེད། བདུན་རེད། ཀུན་དགའ་ལེགས་བཤད་བདུན་རེད་པས། བོད་པ་ཡི་མིང་བཏགས་པ་དེ་ལ་ནི་བཏགས་པ་བཞི་འདུག་གོ་ལ། ད་བོད་པའི་མིང་དུ་བསྟན་འཛིན་བདེ་སྐྱིད་ཨ་ནི་ལྷུན་གྲུབ་རྡོ་རྗེ་ལ་ནི་གང་ཟག་བཞི་འདུག་ཉི་མ་རྟག་པར། རེད་རེད་རེད། ད་ཚེག་བར་བཞི་ཟེར་ལབ་རོ། རེད་རེད་རེད། འགྲིག་གོ་རེད་རེད། རེད་རེད། ད་འདི་ནང་ག་ཚོད་འདུག་དེ་འདྲ་སུ་རེད། ང་ཚོ་ཀློག་མཁན་ཀུན་དགའ་ལེགས་བཤད་རེད་བ། ཀུན་དགའ་ལེགས་བཤད་ག་ཚོད་ལབ་ཡིན་པ། བདུན། བདུན་རེད་པས། བོད་ཀྱི་བདག་པོ་བོད་མི་ཡིན། ཏག་ཏག་ཆགས་སོང་བ། བཞི་རེད་འདུག་བ། ཁ་ས་བདུན་རེད་འདུག་བ། རེད་པས། རེད། བདུན་རེད་བ། ཡ་འདི་བསྟན་འཛིན་དོན་ལྡན་འདི་ལ་ག་ཚོད་འདུག་བསྟན་འཛིན་དོན་ལྡན་ལ་ད། བསྟན་འཛིན་དོན་ལྡན། དོན་ལྡན། དོན་ལྡན། བསྟན་འཛིན་དོན་གྲུབ། མ་རེད། དགོངས་དག་བསྟན་འཛིན་དོན་གྲུབ་རེད་འོ། བསྟན་འཛིན་དོན་གྲུབ། འདི་ལ་ག་ཚོད་འདུག་སྒྲ་ག་ཚོད་འདུག་ཚེག་བར་ག་ཚོད་འདུག་བདུན། བདུན་ག་རེ་ག་རེ་རེད་ཤག་ལ་ད། བོད། ཀྱི། བདག་པོ། བོད། མི། ཡིན། ད་བདུན་ཏག་ཏག་ཆགས་སོང་། ད་འགྲིག་ས། ཡ་ད་ཡང་འདི་ལ་ངས་བོད་བྲིས་བཞག་འདུག་ཡ། ད་འགྲིག་གི་རེད། བ་ན་རོ་བོ་ད་འདི་གཅིག་པ་ཆགས་སོང་། ད་འདི་ལ་ཚེག་བར་གཅིག་ཡིན། ཚེག་བར་གཅིག་ཡིན་ཟེར་ལབ་དགོས་རེད། ད་ད་ལྟ་བར་དུ་ང་ཚོ་ག་རེ་ཤུགས་རྒྱག་བསྡད་རེད་ཟེར་ལབ་ན། མིང་གཞི་ངོས་འཛིན་བྱེད་ཡ་བྱས། སྔོན་འཇུག་རྗེས་འཇུག་ཡང་འཇུག་བྱས། དབྱངས་བྱས། མགོ་ཅན་མདོ་ཅན་དེ་ཚོ་ངོས་འཛིན་བྱེད་ལབ་སོང་བ། ཨ་ནི་ད་ནང་བཞིན་གྱི་འདི་ནང་ལོགས་ལ་ཚེག་བར་ཟེར་ལབ་པའི་སྐབས་ཀྱི། ཚེག་བར་ལབ་ན་འགྲིག་གི་རེད། ཚེག་ཁྱིམ་ལབ་ན་འགྲིག་གི་རེད། དེའི་གི་སྐབས་ཀྱི་ཨ་ནི་སྔོན་འཇུག་རྗེས་འཇུག་མིང་གཞི་ཡང་ངོས་འཛིན་བྱེད་ལ་ཁྱད་པར་འགྲོ་གི་འདུག་བ། དཔེར་ན་ང་ཚོའི་གི་ད་གིན་འདི་སྒང་ལ་ངས་ཅིག་བཏོན་ཡིན་པ། འདི་འདྲའི་འདྲ་བོ། འདི་འདྲའི་འདྲ་བོ་སླེབས་པའི་སྐབས་ལ་ཚེག་བར་གཉིས་རེད་ཁྱོད་ཚོ་ལབ་ཤེས་ཀྱི་འདུག་བ། སྒྲ་གཉིས་སླེབས་ཀྱི་རེད། ཡིན་ན་ལས་སྔོན་འཇུག་རྗེས་འཇུག་ག་རེ་རེད་ཟེར་ལབ་པའི་སྐབས་ལ་ཁ་ཤས་ཀྱིས་ཨ་དེ་སྔོན་འཇུག་རེད། མ་དེ་མིང་གཞི་རེད་ཟེར་ལབ་མཁན་དེ་སླེབས་ཡོང་གི་འདུག་བ། ད་ནང་བཞིན་གྱི་ཁ་ཤས་ཀྱིས་མ་དེ་སྔོན་འཇུག་རེད། ག་ས། ཨ་དེ་སྔོན་འཇུག་རེད། མ་དེ་རྗེས་འཇུག་རེད་ཟེར་ལབ་ཡོང་གི་འདུག་བ། ཨོ་འདིའི་གི་དཀའ་རྙོག་སེལ་གྱི་ཆེད་དུ་ལ་ད་ལྟ་ང་ཚོ་གི་འདི་འདྲའི་རིགས་དེ་ཚོ་དཔེ་སྟོན་ཆེད་སྟོན་ན་ཨ་ནི་ལས་སླ་པོ་དཔེ་འདུག་བ་ཡ། འགོ་ཚུགས་ཚར་བས། ཨོ། ད་ལྟ་གསལ་པོ་ཆགས་སོང་བ། ཆགས་སོང་། ཆགས་སོང་། སྐད་ཆ་དྲི་གི་ཡོད་པས། ཨོ་ཅི་ཡ། ལབ་ད་ལབ་ད་ལབ་ད་ལབ་ད། སུ་རེད། བསྟན་འཛིན་ཚེ་ལྷ་རེད་པས། དྲི་བ་ཡོད་ལབ་ཡིན་པ། ལབ་ད་ལབ་ད། དྲི་བ་ཡོད། འདི་ཚང་མ་ཡི་གེ་ཟེར་བ་རེད་པས། ལ། ང་ཚོ་གདོང་ལ་འདི་ཡི་གེ་ཟེར་བ་རེད་པས། ཁྱོད་ཚོ་འདི་བཤུ་དགོས་རེད་པས་ཟེར་ལབ་ཡིན་པས། ཡི་གེ་འབྲི་དགོས་རེད་པས་རྒན་ལགས། འབྲི་དགོས་མ་རེད། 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 ད་ལྟ་ཁྱོད་རང་ཚོ་གི་འདི་ནང་ལོགས་ལ། ཚེག་བར་སྐད་བཏང་ཡོད་འདུག་ཨ། འདི་ཧ་གོ་ན་འགྲིག་འབྲི་དགོས་མ་རེད་ཨང་། ལ། ཨོ་ཁེ། འདི་ཚེ་ལ་འབྲི་ཟེར་བས། འབྲི་དགོས་མ་རེད་ལོ། འབྲི་དགོས་མ་རེད། རྒན་ལགས། ལ་ལ། ལ་ལ། རྒན་ལགས། རྒན་ལགས། བོད་ཀྱི་བདག་པོ་བོད་མི་ཡིན་ཟེར་ཡ་དེ་སྔོན་འཇུག་དང་རྗེས་འཇུག་དབྱེ་བ་ག་འདྲ་ཤེས་དགོས་རེད། འདི་ནང་ལ་ཡིན་པས། འདི་ནང་ལོགས་ལ་བ་ན་རོ་བོ་ད་བོད་ལབ་ན་བ་དེ་མིང་གཞི་རེད། ན་རོ་དེ་དབྱངས་བྱས། ད་དེ་རྗེས་འཇུག་ཆགས་སོང་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི་གི་ནང་ལོགས་ནས་ཀ་དེ་མིང་གཞི་བྱས། འོག་གི་ཡ་དེ་འདོགས་ཅན་ཡིན་ཟེར་ལབ་པ་རེད། འགྲིག་སོང་བ། ཨ་ནི་སྒང་གི་འདི་དབྱངས་ཡིན་ཟེར་ལབ་པ་རེད། ད་འདི་བ་དེ་སྔོན་འཇུག་བྱས། ད་མིང་གཞི་བྱས། ག་དེ་རྗེས་འཇུག་བྱས། འགྲིག་སོང་བ། ད་པ་ན་རོ་པོ་དེ་ད་གིན་ཞུས་ཡིན་པ། ནི་དབྱངས་སླེབས་ས་དེ་ཤུགས་ཆེ་དེ་མིང་གཞི་ཆགས་བསྡད་པ་རེད། འདི་ནང་ལོགས་པ་ན་རོ་པོ་ཡིན་ཟིན་པ། པ་དེ་མིང་གཞི་རེད། ན་རོ་དེ་དབྱངས་རེད་བ། ད་ནང་བཞིན་བོད་ལབ་པའི་སྐབས་ལ་བ་དེ་མིང་གཞི་བྱས། འདི་དབྱངས་བྱས། ད་དེ་རྗེས་འཇུག་རེད། མ་གི་གུ་མི་ལབ་པའི་སྐབས་ཀྱི་མ་དེ་མིང་གཞི་རེད། སྒང་དེ་དབྱངས་རེད། འགྲིག་སོང་བ། ད་ནང་བཞིན་ཡིན་ལབ་པའི་སྐབས་ཀྱི་ཡ་དེ་མིང་གཞི་ཆགས་རེད། འདི་སྒང་དེ་དབྱངས་བྱས། ན་དེ་རྗེས་འཇུག་རེད། ལགས་སེ། གསལ་པོ་ཆགས་སོང་བས། ཆགས་སོང་། ཆགས་སོང་། ཨོ་ད་འགྲིག་ཤག་འོ་ད་དེ་འདྲས་རེད། ད་དེ་རིང་ང་ཚོ་དེ་རིང་དུས་ཚོད་རྫོགས་སོང་། ཨ་ནི་བདུན་ཕྲག་རྗེས་མ་དེ་ང་ཚོ་ག་རེ་འགོ་བཙུགས་ཡ་རེད། སློབ་ཚན་སྔོན་མ་དེ། སློབ་ཚན་བསླབ་གཞི་སློབ་ཚན་དངོས་གནས་དེ་འགོ་བཙུགས་ཡ་རེད་བ། སྤྱིར་བཏང་བྱས་ན་ངས་དེ་ཁྱོད་རང་དེ་ལྟ་ད་ཁ་སང་ངས་འདི་ཅིག་ཁྱོད་རང་ཚོ་ཀློག་བཅུག་ག་སོང་། ངས་དེ་ནི་མ་སྒྲུང་ཞིག་བྲིས་བཞག་ཡོད་བ། འདི་ངས་ཀྱི་འདི་ནི་མ་ལ་སྒྲུང་གཉིས་ཙམ་བྲིས་བཞག་ཡོད་རེད། དེ་ན་ལས་ང་ཚོ་དཀའ་ངལ་ག་རེ་འཕྲད་རེད་ཟེར་ན། སྔོན་འཇུག་རྗེས་འཇུག་མིང་གཞི་དེ་ཚོ་ཏག་ཏག་ངོས་འཛིན་བྱེད་ཐུབ་མ་སོང་བ། ཨ་ནི་འདི་པར་འགག་དེར་ད་ཉི་མ་ཁ་ཤས་ཤིག་ཧ་གོ་སོང་བ། ཧ་གོ། ད་འགྲིག་རེད། ཅིག་བྱས་ན་ང་ཚོ་བདུན་ཕྲག་རྗེས་མ་དེ་འདི་ཡང་བསྐྱར་ཅིག་སྦྱོང་བརྡར་སྤྲད་བྱས་ན་གལ་ཡོད་མ་རེད། ཤེས་སོང་བ། འདི་ཅིག་ཀློག་ཨ་ནི་རྗེས་ལ་ང་ཚོ་ད་ལྟ་སློབ་ཚན་དེ་འགོ་བཙུགས་བྱས། ད་ལྟ་ངས་སློབ་ཚན་ཅིག་བལྟས་ཡིན་པ། སློབ་ཚན་གལ་གལ་མི་འདུག་སློབ་ཚན། འཛིན་གྲྭ་གསུམ་པའི་སློབ་དེབ་ལ་སློབ་ཚན་གསུམ་འདུག་ཅབ་ཊར་ཟེར་གི་རེད་བ། 13 13། ད་གིན་ང་འདི་སླེབས་བྱས་ང་སྔོན་སླེབས་དེ་རིང་། སྔོན་སླེབས་བྱས་ངས་ཀྱི་ད་གིན་ཕ་གི་ལ། སློབ་དེབ་ང་ཚོ་ལག་པ་ད་ལྟ་ཡོད་མ་རེད། འདི་ནང་PDFཟེར་གི་རེད་བ། དེ་ནང་ཡོད་རེད། ངས་ཆ་ཚང་ཅིག་བལྟས་ཡིན་པ། སློབ་ཚན་13འདུག་ཨ་ནི་སློབ་ཚན་13ལ་ང་ཚོ་གི་ཟླ་བ་6ནང་ལོགས་ལྷན་ལྷན་ཚར་གི་རེད། ཤེས་སོང་བ། ཁོ་འགའ་རེ་ང་ཚོ་གི་ཡ་འདི་འདྲས་ད་གིན་ངས་འདི་སྒྲུང་ཞིག་ཁྱེར་སླེབས་སོང་བ། སྒྲུང་འདི་འདྲས་ཀློག་པ་ཡིན་ན་ཆོ་ཚ་བོ་ཡོད་རེད། དེ་ནང་ལོགས་ལ་ཐ་སྙད་ཚིག་མང་པོ་དཔེ་ཤེས་ཀྱི་རེད། གོ་སོང་བ། ཡ་ཡ། ཨ་ནི་ད་ཁྱོད་རང་ཚོ་བདུན་ཕྲག་རྗེས་མ་ལ་མཇལ་ཡོང་གོ། ཨ་ནི་སྐུ་ཚེ་རིང་། ཚེ་རིང་། གོ་སོང་བ། ཚེ་རིང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཚོགས་ཐེངས་རྗེས་མ་མཇལ་ཡོང་། མཇལ་ཡོང་། རྗེས་མ་མཇལ་ཡོང་། རྗེས་ལ་མཇལ་ཡོང་རྒན་ལགས། ཁྱེད་རང་མཇལ་ཡོང་། So free. Sir, your freaking computer sucks. It's so stupid. What do you mean my computer? That's your computer. Yeah, but So free. Okay. That's nice. Anyways. I'm like, my computer doesn't freeze up as much as yours does. Yeah, your hair looks dookie. I see someone got that pink water bottle. Oh. You do realize this is recorded, right?